མི་ནི་སོ་ཊའི་རིག་གཞུང་སློབ་གྲྭ། ཨ་ནི་རེས་གཟའ་ཉི་མ། ཕྱི་ལོ་2022 ཕྱི་ཟླ་3པའི་ཚེས་27། འཛིན་རིམ་གཉིས་པ། བདུན་རེའི་རང་སྦྱོང་། འོ་ཡ། ད་འདི་ནས་མར་འདི་ཡིན་ད། ངས་འདི་ནས་མར་སྒྲུང་བཟོ་འདྲ་ཆུང་ཆུང་ཅིག་མར་ཁྱེད་རང་ཚོ་ལ་བཤད་རེད་བ། སྒྲུང་བཟོ་ལོ་རྒྱུས་ཆུང་ཆུང་ཅིག་མར་བཤད་ནས། ཨ་ནི་ཁྱེད་རང་ཚོ་ཨམ་ཅོག་ཉན་དེ་ནས་དེའི་ནང་གི་ཚིག་མང་པོ་ཞིག་ཁྱེད་རང་ཚོ་ཨམ་ཅོག་ནང་ལ་ཡ་ག་ཚོད་ཅིག་གོམས་ཐུབ་ཐུབ། ག་ཚོད་སྦྱར་ཐུབ་ཐུབ་ཅིག་ཐབས་ཤེས་བྱེད་ཨ་ལོ། རེད་བ། ངས་ཚིག་དེ་ཨ་ནི་མར་བོད་སྐད་ཁ་སྐད་ནང་ལ་མར་ག་ཚོད་ལབ་ཐུབ་ཐུབ་ལབ་ཐུབ་ཐབས་ཤེས་བྱེད་དགོས་མ་རེད་བས། འདུག་སེ་བྱས། ཨ་ནི་སྒྲུང་འདི་བཤད་ཚར་བའི་རྗེས་ལ་ཨ་ནི་ཁྱེད་རང་ཚོ་རང་སྦྱོང་གཙོ་བོ་འདྲ་བོ་འདི་སྦྱང་དགོས་ཡ་འདི། ཨ་ནི་རྗེས་ལ་ཡ་སྒྲུང་འདི་གི་སྙིང་དོན་ཟེར་ན་འདྲ། ཚིག་འདི་ཚིག་གསར་ཙམ་མར་བཏོན། ཡང་ཚིག་མང་པོ་ཞིག་བྱས་ན་འགྲིག་མ་རེད། ངས་ཚིག་ཕལ་ཆེར་ཚིག་14ཙམ་མར་བཏོན་བཞག་ཡོད་རེད་བ། ཨ་ནི་ཚིག་14འདི་ཨ་ནི་ཁྱེད་རང་ཚོ་སྦྱོར་ཀློག་རྒྱབ་བྱས། ཨ་ནི་དོན་དག་ཤེས་ན་ཡག་པོ་རེད། གལ་སྲིད་དོན་དག་མ་ཤེས་ན་མ་མཐའ་ཡིན་པ་སྦྱོར་ཀློག་རྒྱབ་ནས་ཚིག་དེ་མར་ལབ་ཐུབ་པ་ཅིག་བཤད་ཨ། གོ་སོང་ཨ། འདི་ཚིག་འདི་རྗེས་ལ་མར་ལབ་དགོས་ངེས། གོ་སོང་ཨ། ཡིན་ད། ད་གཟབ་གཟབ་བྱེད་ཨ། ང་ཚོ་འདི་ཡིན་ད། སྒྲུང་འདི་ཡིན་ད། འོ་ཡ། སྒྲུང་འདི་ནང་གི་དེ་ག་རེ་ཟེར་ན། གཞོན་ནུ་དོན་གྲུབ་ཟེར་མཁན་གཅིག་དང་ངང་པ་ཟེར་གཅིག་གཉིས་ཡོད་རེད་བ། མི་གཅིག་ཡོད་རེད། མི་དེ་ཁྱེད་རང་ཚོ་ནང་བཞིན་སྤུ་གུ་ཆུང་ཆུང་གཅིག་ཡོད་རེད་བ། དེ་སྤུ་གུ་ཆུང་ཆུང་དེ་གི་མིང་ལ་གཞོན་ནུ་དོན་གྲུབ་ལབ་རེད་བ། ཨ་ནི་གཞོན་ནུ་དོན་གྲུབ་དང་དེ་དང་མཉམ་པོ་ཡང་བྱིའུ། བྱ་བྱིའུ་ངང་པ་ཅིག་ཡོད་རེད་བ། འོང་འདི་གི་ལོ་རྒྱུས་རེད། ད་སྒྲུང་ཟེར་ན་འདི་འདྲ་ཅིག་གི་སྒྲུང་རེད་ད། ཧ་གོ་བྱས་ཨ། གཞོན་ནུ་དོན་གྲུབ་ཟེར་ན་མི་ཡི་མིང་འདྲ་བོ་ཅིག་བསམ་བློ་བཏང་ཨ། གོ་སོང་བས། འོ་ཡ། ད་འདི་བ་དེ་ལ་ཀློག་གི་ཡིན་ད། མིག་ལྟ་ཤོག་ཨ། རྒྱལ་རབས། ཁ་སང་སྔ་རབས་ཀྱི་རྒྱ་གར་བའི་གཏམ་རྒྱུད་འདིར། གཞོན་ནུ་དོན་གྲུབ་ཀྱི་སྤུན་ལྷས་སྦྱིན་གྱིས་ཇི་མི་སྙམ་པའི་ངང་སོ་སོའི་མདའ་གཞུ་ལ་སྦྱར་ཏེ་ངང་པ་ལ་འཕངས་པ་རེད། ཡིན་ད། ངས་ག་ལེར་ཀློག་གི་ཡིན་ད། སྔ་རབས་ཀྱི་རྒྱ་གར་བའི་གཏམ་རྒྱུད་འདིར་ལབ་པ་ཡིན་ན། ཨ་ནི་སྔོན་མ་སྔོན་མའི་གི་དུས་ཚོད་དེ་འདྲ་ཅིག་ནང་ལ་ཨ་ནི་རྒྱ་གར་བའི་རྒྱ་གར་གྱི་ད་ག་རེ་ཟེར་དགོས་རེད། ལོ་རྒྱུས་ཟེར་ན་འདྲ། ཨ་ནི་སྒྲུང་བཟོ་འདྲ་ཅིག་དེ་འདྲ་ཅིག་གི་ནང་ལ་རེད་བ། གནའ་སྔ་མོའི་སྔ་མོའི་རྒྱ་གར་གྱི་ཨ་ནི་ལོ་རྒྱུས་དང་སྒྲུང་དེ་འདྲ་ཅིག་གི་ནང་ལ་རེད་བ། ལོ་རྒྱུས་འདི་ལ་ཨ་ནི་གཞོན་ནུ་དོན་གྲུབ་ཀྱི་སྤུན་ལྷས་སྦྱིན་གྱིས། ད་གཞོན་ནུ་དོན་གྲུབ་ཟེར་ཡ་ད་ཅིག་ངས་ལབ་ཡིན་པ། ཁྱེད་རང་ཚོ་ནང་བཞིན་བུ་ཆུང་ཆུང་ཅིག་གི་མིང་རེད་ལབ་ཡིན་པ། ཨ་ནི་བུ་དེ་ལ་ཡང་ཁོ་རང་གི་སྤུན་ཀྱག་ཚ་བོ་ཅིག་ཡོད་རེད་བ། དེ་ལ་ཡ་ཨ་ནི་ལྷས་སྦྱིན་ཟེར་གི་རེད། ད་ཡང་བུ་གཞན་དག་ཅིག་ཡོད་རེད། ད་ཁྱེད་རང་ཚོ་ནང་བཞིན་བུ་གཞན་དག་ཅིག་ཡོད་རེད། འདི་བུ་དེ་གི་མིང་ལ་ཨ་ནི་ལྷས་སྦྱིན་ལབ་གི་རེད། འདི་གཞོན་ནུ་དོན་གྲུབ་ལས་ཏོག་ཙམ་རྒན་པ་རེད་བ། འོན་དེ་ལ་སྤུན་ལྷས་སྦྱིན་ཟེར། སྤུན་ཟེར་ན་སྤུན་ཀྱག་བྱས་རེད་བ། གཞོན་ནུ་དོན་གྲུབ་ཀྱི་སྤུན་ལྷས་སྦྱིན་ཟེར་ལབ་པ་ཡིན་ན། ཨ་ནི་གཞོན་ནུ་དོན་གྲུབ་ཀྱི་སྤུན་ཀྱག་ལྷས་སྦྱིན་ལབ་རེད། གོ་སོང་བས། ད་ལྷས་སྦྱིན་གྱིས་ཟེར་ཙམ་པ་ད་ཁོ་ལས་ཀ་བྱེད་ཀྱི་ཡོད་རེད་བ། ལྷས་སྦྱིན་གྱིས་ལས་ཀ་ཅིག་ག་རེ་བྱེད་ཀྱི་འདུག་ལབ་ན། ལྷས་སྦྱིན་གྱིས་ཇི་མི་སྙམ་པས། ཇི་མི་སྙམ་པ་ལབ་པ་ཡིན་ན་དེ་འདྲ་འདྲ་བོ་ཅིག་ལ་བསམ་བློ་ཁྱོན་ནས་འཁོར་རྒྱུ་མེད་པ། བསམ་བློ་ཁྱོན་ནས་མ་བཏང་པ། གོ་སོང་ཨ། སོ་སོས་ཀྱི་བསམ་བློ་དེ་འཁོར་བ་ཅིག་བསམ་བློ་མ་བཏང་པ། བསམ་བློ་མ་འཁོར་པ། བསམ་བློ་མ་དྲན་པ། གོ་སོང་ཨ། ད་གང་ལྟར་ང་ཚོ་སྐད་ཆ་ཕར་ཚུར་བཤད་ཀྱི་ཡོད། མི་དེ་ཁྱོན་ནས་བསམ་བློ་ཅི་ཡང་མ་བཏང་ནས་འདྲ་མི་འདྲ་བྱས་ཤག་ཟེར་ཡས་ཅིག་ཡོད་རེད་བ། བསམ་བློ་ཁྱོན་ནས་མ་བཏང་ནས། བསམ་བློ་མ་བཏང་ནས་ལས་ཀ་ཅིག་བྱེད་དུས་ཙམ་པ་ལས་ཀ་ལ་བསམ་བློ་མ་བཏང་ནས་རྦད་དེ་ཡ་མེད་བྱས་ནས་བྱས་པ་དེ་ལ་ཨ་ནི་ཇི་མི་སྙམ་པ་ལབ་ཀྱི་ཡོད་རེད་བ། ད་དེ་ལྟ་ཇི་མི་སྙམ་པའི་ངང་སོ་སོའི་མདའ་གཞུ་ལ་སྦྱར་ཏེ་ངང་པ་ལ་འཕངས་པ་རེད། ཨ་ནི་ཇི་མི་སྙམ་པའི་ངང་ཟེར་ན་ད་དེ་འདྲའི་བསམ་བློ་ཁྱོན་ནས་མ་བཏང་པའི་སྒང་ནས། ངང་ནས་ཟེར་མཁན་སོ་ཅིག་རེད་ད། ངང་ནས་སོ་སོའི་མདའ་གཞུ་ལ་ཟེར་ན། མདའ་གཞུ་ཟེར་དུས་ཙམ་པ། མདའ་ཟེར་དུས་ཙམ་པ་ལ་ང་ཚོ་གི་ཕར་ཅིག་གཡུག་དུས་ཙམ་པ་རྩེ་རྣོ་པོ་ཅིག་ཤིང་རྩེ་རྣོ་པོ་ཅིག་འདུག་སེ་འཕངས་པ་འགྲོ་བསྡད་མཁན་དེ་ལ་མདའ་བྱེད། གཞུ་ལབ་པ་ཡིན་ན་ཕར་གཡུག་མཁན་གྱི་ཅ་ལག་ཅིག་སོ་སོའི་ལག་པ་ཉར་གི་འདུག་བ། ཐིག་སྐུད་པ་ཅིག་དང་མཉམ་པོ་བྱེད་རྒྱུ་ཅིག་ཤིང་ལ་སྐུད་པ་འདུག་སེ་བཏགས་བྱས། ཨ་ནི་སོ་སོས་ཉར་ནས་མདའ་དེ་ཕར་འགྲོ་གི་རེད་བ། གཞུ་དེ་སོ་སོའི་ལག་པ་ཉར་བསྡད་ཀྱི་རེད་བ། འོ་དེ་གཉིས་ཀ་ལ་ཡ་མདའ་གཞུ་བྱེད་རེད་བ། ག་ཚ་bow and arrow ལབ་ཡ་དེ་ཆགས་རེད་བ། ཡང་མིན་ན་arrow and bow རེད་བ་བྱེད་རེད་བ། མདའ་གཞུ། མདའ་གཞུ་ལ་སྦྱར་ཏེ་ངང་པ་ལ་འཕངས་པ་རེད། ད་ཇི་མི་སྙམ་པའི་གི་ལབ་ན་ཨ་ནི་ཁྱོན་ནས་བསམ་བློ་ཁྱོན་ནས་ང་ཚོ་ཟེར་ན་བསམ་བློ་ཁྱོན་ནས་མ་བཏང་པའི་ཡ་མེད་འདྲ་བོ་ཅིག་བྱས་ཟེར་ན། བསམ་བློ་ཁྱོན་ད་འདི་འདྲ་བྱས་ན་དཔེ་ཟ་གི་རེད་ཨ། འདི་འདྲ་བྱས་ན་ཕར་ཕྱོགས་ཕྱོགས་ལ་བྱིའུ་ལ་ན་གི་རེད། བྱིའུ་ལ་ཅིག་ཟེར་བསམ་བློ་ཅིག་འཁོར་དགོས་རེད་བ། འདི་འདྲ་ཁྱོན་ནས་བསམ་བློ་ཁྱོན་ནས་མ་བཏང་། འདི་འདྲ་ཁྱོན་ནས་བསམ་བློ་མ་འཁོར་བ་བྱས་ནས། ཨ་ནི་སོ་སོ་ལ་ཡོད་པའི་མདའ་དེ་གི་རྩེ་དེ་ཚོ་ལ་ཡ་ཨ་ནི་སྨན་འདྲ་བོ་དེ་འདྲ་བྱུགས་ནས། ཁྱད་མཚར་དེ་འདྲ་བྱུགས་རོ། ཨ་ནི་བྱུགས་ནས་ཨ་ནི་ད་མདའ་ལ་མདའ་དེ་ལ་ད་ག་དུག་འདྲ་བོ་བྱུག་གི་ཡོད་ན་སྨན་འདྲ་བོ་ག་རེ་བྱུག་གི་ཡོད་ན་དེ་བྱུགས་ནས། ཨ་ནི་ངང་པ་ལ་འཕངས་པ་རེད། འཕངས་ཟེར་ན་གཞུས་པའི་སྐད་ཆ་རེད། གཡུག་པའི་སྐད་ཆ་རེད། མདའ་གཡུག་པ། མདའ་འཕངས་པ། ག་ཟེར་ན་རྡོ་འཕངས། རྡོ་འཕངས་འཕེན་ཟེར་གྱི་རེད་བ། གོ་སོང་། ཨ་ནི་འདི་འདྲས་ཀྱི་མདའ་འདི་ད་གཞུས་རེད་ལབ་ཀྱི་ཡོད་རེད། མདའ་འདི་བྱིའུ་ལ་གཞུས་ས། བྱིའུ་ག་རེ་ལ་གཞུས་རེད། ངང་པ་ལ་གཞུས་ས། ཨ་ནི་ངང་པ་ལ་གཞུ་ཡས་འདི་གི་ཅ་ལག་འདི་ལ་མདའ་གཞུ་བྱས། གཞུ་མཁན་ཨ་ནི་རྒྱལ་པོ་གཞོན་ནུ་དོན་གྲུབ། གཞོན་ནུ་དོན་གྲུབ་ཀྱི་སྤུན་ཀྱག་ལྷས་སྦྱིན་ཟེར་མཁན་ཅིག་ཡོད་རེད་བ། འདི་གིས་གཞུས་སོང་ཨ། ཨ་ནི་གཞུ་དུས་ཙམ་པ་ཁྱོན་ནས་བསམ་བློ་ཁྱོན་ནས་མ་བཏང་ནས་གཞུ་གི་འདུག་བ། དེ་འདྲ་བྱས་ན་བྱིའུ་ལ་ན་གི་རེད་བསམ་བསམ་ཅིག་དེ་འདྲ་བྱས་ན་ཡག་པོ་ཡོད་མ་རེད་ལབ་ཡ་དེ་འདྲ་བསམ་བློ་འཁོར་དགོས་རེད་བ། དེ་འདྲ་ཁྱོན་ནས་བསམ་བློ་འཁོར་གི་ཡོད་མ་རེད། དེ་འདྲ་བསམ་བློ་ཁྱོན་ནས་བཏང་གི་ཡོད་མ་རེད། གོ་སོང་ཨ། དེ་འདྲའི་བསམ་བློ་མ་བཏང་པ་ཡིན་ཙང་དེ་ལ་ཇི་མི་སྙམ་པ་ཟེར་དེར་གོ་སོང་ཨ། འོ་ཡ། ད་འགྲིག་སོང་ཨ། རྡོག་རྡོག་དེ་ན་ད་འདི་ཡི་ལོ་རྒྱུས་དེ་ག་བ་ཡོད་རེད་ཟེར་ན། རྒྱ་གར་ནང་ལ་སྔོན་མ་སྔོན་མ་རྒྱ་གར་ནང་གི་ལོ་རྒྱུས་ཅིག་རེད་བ། འོ་དེ་འདྲའི་ལོ་རྒྱུས་དེ་ལ་གཏམ་རྒྱུད་ཟེར་ལབ་པ་རེད་བ། ད་ལོ་རྒྱུས་ཟེར་ན་གཏམ་རྒྱུད་ཟེར་ན་སྒྲུང་ཟེར་ན་ད་དེ་འདྲ་ཅིག་འདྲ་བོ་ཆགས་རེད། གོ་སོང་ཨ། འོ་དེ་འདྲ་རེད། སྔ་རབས་ཟེར་དེ་ད་ང་ཚོ་གནའ་སྔ་མོ་སྔ་མོ་སྔོན་མའི་སྔོན་མའི་གི་དུས་ཚོད་ཅིག་ལ་ཡང་སྔ་རབས་གོ་རེད་བ། འོ་ཡ། ད་འདི་འགྲིག་ས་རེད་བ། དོན་དག་དེ་ཤེས་སོང་ད། དེ་ནས་ག་རེ་བྱས་རེད། ད་ཤོག་ལེབ་གཉིས་པ་འདི་ནང་ལ་གཞོན་ནུ་དོན་གྲུབ་ཀྱིས། ད་གཞོན་ནུ་དོན་གྲུབ་ཀྱིས་ཡང་ག་རེ་བྱེད་ཀྱི་འདུག་དེ་གཞོན་ནུ་དོན་གྲུབ་ཀྱིས་ཟེར་ཡ་དེ་ལ་བྱེད་སྒྲ་རྒྱག་གི་འདུག་བ། བྱེད་སྒྲ་དང་འབྲེལ་སྒྲ་འདི་ཚོ་སྟོན་ག་ཚོད་ཕྲད་འདི་ཚོ་སྟོན་ཡ་དེ་ག་རེ་ཟེར་ན། ཨ་ནི་ཞར་དང་ཞོར་ལ་ལེགས་བཤད་ལྗོན་དབང་ཟུར་དུ་སྦྱང་མ་དགོས་པ། ལེགས་བཤད་ལྗོན་དབང་ཟེར་ན་ཟུར་དུ་བསླབ་མ་དགོས་པ། དོ་སྣང་བྱེད་མཁན་ཅིག་ན་ཞར་དང་ཞོར་ལ་ཡིན་ནའི་མཐོང་ཡོང་གི་རེད་བ། འོ་དེ་ཡིན་ད། ག་ཚོད་གཞོན་ནུ་དོན་གྲུབ་ཀྱིས་ངང་པ་རྙེད་ནས་དེ་ཡི་རྨ་ཁར་སྨན་བཅོས་བྱས་ས། ཨ་ནི་སྤུན་གྱིས་ངང་པ་དེ་གནམ་ལ་ཡོད་དུས་མདའ་བརྒྱབ་མཁན་དང་། དེ་ས་ལ་ལྷུང་སྟེ་ཤི་གྲབས་ཡོད་པ་ལས་སྐྱོབ་མཁན་གཉིས་སུ་ལ་ཐོབ་མིན་ཐད་ལབ། ད་དེ་སྒྲུང་གཅིག་པ་ཀློག་པ་བྱེད་ར། ད་གང་གི་ཡང་གོང་ལ་ཡར་འགྲོ་གིན་ད། གཞོན་ནུ་དོན་གྲུབ་ཀྱིས་ངང་པ་རྙེད་ནས་དེ་ཡི་རྨ་ཁར་སྨན་བཅོས་བྱས་ལབ་དུས་ཙམ་པ་ལ། ད་ཅི་ངས་ལབ་ཡིན་པ། དང་པོ་དང་པོ་གཞོན་ནུ་དོན་གྲུབ་ཟེར་མཁན་མི་གཅིག་ཡོད་ལབ་ཡིན་པ། སྤུ་གུ་ཆུང་ཆུང་ཅིག་དེ་སྤུ་གུ་དེ་ལ་ཨ་ནི་ངང་པ་དེ་རྙེད་པ་རེད་བ། ངང་པ་དེ་ག་ས་གཞོན་ནུ་དོན་གྲུབ་སྤུན་ཀྱག་ལྷས་སྦྱིན་གྱིས་མདའ་གཞུས་ནས་བྱི་ཕོ་དེ་ས་ལ་མར་ཟག་གི་རེད་བ། བྱི་ཕོ་ས་ལ་ཟག་དུས་ཙམ་པ་བྱི་ཕོ་དེ་རྙེད་མཁན་སུ་ལ་རྙེད་པ་རེད་ལབ་ན། རྙེད་ས་དེ་ཡ་གཞོན་ནུ་དོན་གྲུབ་ལ་རྙེད་པ་རེད་བ། མདའ་གཞུ་མཁན་ལྷས་སྦྱིན་རེད། བྱི་ཕོ་དེ་རྨ་བཟོས་ནས་ས་ལ་མར་ཟག་དུས་ཙམ་པ་ལ་ཡང་གཞོན་ནུ་དོན་གྲུབ་ལ་རྙེད་རེད་བ། ངང་པ་དེ། གོ་སོང་། ད་ངང་པ་དེ་ལ་ཨ་ནི་མདའ་གཞུས་ནས་མདའ་ཁྱེར། མདའ་ངང་པ་ལ་ཁྱེར་ན་མདའ་ང་ཚོ་ལ་ཤིང་དང་དེ་འདྲས་ཟུག་ན་རྨ་བཟོ་གི་འདུག་ཨ། འོ་འདི་ནང་བཞིན་ད་ངང་པ་ལ་མདའ་དེ་ཁྱེར་ནས་ངང་པ་དེ་ལ་རྨ་བཟོས་དེ་ཡོད། ད་འདི་རྨ་བཟོས་རྒྱུ་དེ་བྱི་ཕོ་དེ་རྙེད་ནས་རྨ་བཟོས་རྒྱུ་གི་བྱི་ཕོ་དེ་རྙེད་ནས་ངང་པ་དེ་གཞོན་ནུ་དོན་གྲུབ་ལ་རྙེད་ནས་གཞོན་ནུ་དོན་གྲུབ་ག་རེ་བྱས་རེད། འདི་ལ་སྨན་བཅོས་བྱས་རེད། སྨན་བཅོས་བྱམས་པོ་བྱས་ནས་ཉར་བ་རེད། གོ་སོང་ཨ། བྱས་ཙང་གཞོན་ནུ་དོན་གྲུབ་ཀྱིས་ངང་པ་རྙེད་ནས་དེ་ཡི་རྨ་ཁར་སྨན་བཅོས་བྱས་ལབ་པ་རེད། སྨན་བཅོས་ཟེར་བ་ཡིན་ན་ད་ང་ཚོ་འདི་རེད་བ། སྨན་ཨ་ནི་རྨ་དཀྲིས་བརྒྱབ། ཨ་ནི་སྨན་བཏང་དགོས་ས་བཏང་། དེ་ནི་རྨ་སྨན་བྱུག་དགོས་ས་བྱུག་དེ་ཚོ་ཚང་མ་ལ་ཡང་སྨན་བཅོས་བྱས་ས། གོ་སོང་ཨ། གང་ལྟར་ཊི་རིཊ་མེན་ཊི་བཟོ་འདྲ་ཆགས་པ་རེད། གོ་སོང་། ད་རྨ་ཁར་ཟེར་བ་ཡིན་ན་ང་ཚོ་རྨ་བཟོ་གི་འདུག་བ། འོ་འདི་ལ་རྨ་ཁར་རེད། རྨ་ཁར་ཟེར་ཏེ་ར་སྒྲ་རྒྱག་དུས་ཙམ་པ་ལ་དེ་འདྲས་ཀྱི་རྨ་དེ་ལ་སྨན་བཅོས་བྱས་རེད་ཟེར་གྱི་ལ་དོན་གྱི་ཚིག་རེད་བ། ཁར་ལབ་དུས་འདི་གི་ར་འདི་གི་ལ་དོན་རེད། རེད་བ། འོ་ཡ། བྱས་པ་རེད། ད་འདི་རྗེས་ཀྱི་ཚིག་གཉིས་པ་དེ་ལ་བལྟས་ཨ། སྤུན་གྱིས། ད་ཅི་སྤུན་གྱིས་མདའ་གཞུས་སོང་བ། ད་ད་ལྟ་སྤུན་གྱིས་ཡང་ལས་ཀ་ག་རེ་བྱེད་ཀྱི་ད། སྤུན་གྱིས་ངང་པ་དེ་གནམ་ལ་ཡོད་དུས་མདའ་བརྒྱབ་མཁན་དང་། བྱས་ཙང་སྤུན་ཀྱག་གིས་ལས་ཀ་ག་རེ་བྱས་ལབ་ན། ངང་པ་དེ་གནམ་ལ་འཕུར་ནས་འགྲོ་བསྡད་པའི་སྐབས་ཡོད་དུས་ཚོད་ཅིག་ཡོད་རེད་བ། འདི་དུས་ཚོད་དེ་ནམ་མཁའ་དེ་འཕུར་ག་ས་ངང་པ་གནམ་ལ་འཕུར་བསྡད་དུས་ཙམ་པ་ལ་མདའ་རྒྱག་མཁན་དེ་ཁོ་རེད་ལབ། ལྷས་སྦྱིན་ཟེར་མཁན་དེ་སྤུན་ཀྱག་དེ་རེད་ལབ་རེད་བ། དེ་ནས་དེ་ས་ལ་ལྷུང་སྟེ་ཤི་གྲབས་ཡོད་པ་ལས་སྐྱོབ་མཁན་ཟེར་ལབ་རེད། ད་འདི་མདའ་དེ་གནམ་ལ་གཞུས་ནས་ས་ལ་མར་ཟགས་ནས་ཨ་ནི་བྱི་ཕོ་དེ་ཤི་འགྲོ་བྱེད་ཀྱི་ཡོད་རེད་བ། ང་ཚོ་དེ་ལ་ཤི་གྲབས་ཟེར་གྱི་འདུག་བ། ཤི་གྲབས་ཟེར་བ་དེ་དང་ཤི་འགྲོ་ཟེར་དེ་གཅིག་པ་རེད། རེད་བ། ད་ང་ཚོ་ཁ་སྐད་ནང་ལ་ཤི་འགྲོ་བྱེད་ཀྱི་ཡོད་ཟེར་ཏེ། ད་བྱི་ཕོ་དེ་ས་ལ་ལྷུང་ལབ་དུས་ཙམ་པ་ལ་ཟགས་པའི་སྐད་ཆ་རེད། ལྷུང་ཟེར་ན་ཟགས་པ། ས་ལ་མར་ཟགས་དུས་ཙམ་པ་ལ་ཨ་ནི་བྱི་ཕོ་དེ་ཤི་འགྲོ་ཡོད་དུས་སྐྱོབ་མཁན་དེ་སུ་རེད་ལབ་པ་ཡིན་ན། ཨ་ནི་རྒྱལ་པོ་གཞོན་ནུ་དོན་གྲུབ་རེད་བ། ང་ཚོ་གཞོན་ནུ་དོན་གྲུབ་ཟེར་མཁན་ཅིག་འདུག་བ། སྤུ་གུ་གཞན་དག་ཆུང་སྤུན་ཀྱག་ཆུང་ང་ཅིག་རེད་བ། འདི་གིས་སྐྱོབ་པ་རེད། སྤུན་ཀྱག་ཆུང་ང་དེ་གི་མིང་ལ་གཞོན་ནུ་དོན་གྲུབ། སྤུན་ཀྱག་ཆེ་བ་དེ་ལྷས་སྦྱིན་རེད་བ། ད་སྤུན་ཀྱག་ཆུང་ང་གཞོན་ནུ་དོན་གྲུབ་ལ་ག་ས་རྙེད་ནས་སྨན་བཅོས་བྱས་བདག་པོ་བརྒྱབ་ཡིན་ཙང་སྐྱོབ་མཁན་འདྲ་བོ་དེ་སུ་ཆགས་སོང་། སྐྱོབ་མཁན། ག་རེ་ཟ། བྱི་ཕོ་དེ་སྐྱོབ་མཁན་དང་བྱི་ཕོ་ལ་མདའ་གཞུ་མཁན་མདའ་རྒྱག་མཁན་ཟེར་གཉིས་འདུག་བ། བྱི་ཕོ་ལ་མདའ་རྒྱག་མཁན་དེ་ལྷས་སྦྱིན། བྱི་ཕོ་ལ་མདའ་རྒྱག་ནས་སྨན་བཅོས་བྱས་ནས་མར་སྐྱོབ་ནས་བྱམས་པོ་བྱས་བྱས་ཉར་མཁན་འདྲ་བོ་དེ། སྐྱོབ་མཁན་དང་ཉར་མཁན་ད་གཅིག་པ་འདྲ་བོ་ཆགས་སོང་ཨ། འདི་སུ་རེད་ལབ་ན། རྒྱལ་པོ་གཞོན་ནུ་དོན་གྲུབ་སྤུན་ཀྱག་ཆུང་ང་དེར་ཆགས་སོང་ཨ། ཆགས་སོང་གཉིས་ད། ཡང་སྐྱོབ་མཁན་གཉིས་སུ་ལ་ཐོབ་མིན་ཐད། ད་ཁོ་རང་གཉིས་ག་རེ་བྱེད་དགོས་རེད། རྗེས་ལ་ཁོ་གཉིས་ད་རྩོད་ཤོར་རེད། སྤུན་ཀྱག་གཉིས་རྩོད་ཤོར་དགོས་རེད། རྩོད་རྒྱག་དགོས་རེད། ད་ང་ཚོ་མ་སོང་ན་ཨར་གིའུ་མེན་ཊི་ལབ་ཀྱི་རེད་བ། ཐོབ་མིན་ཐད་ས། འོ་ཡ། ད་འདི་སུ་ལ་ཐོབ་ཀྱི་རེད། སུ་ལ་ཐོབ་ཀྱི་མ་རེད་ཟེར་གྱི་རེད། གོ་སོང་ཨ། ད་འདི་ང་ལ་རེད། འདི་ངའི་ཡིན། འདི་ངའི་ཡིན་ཟེར་ང་ཚོ་རྩོད་པ་རྒྱག་གི་ཡོད། ཕྲུ་གུ་ཆུང་ཆུང་ཁྱེད་རང་ཚོ་སྤུན་ཀྱག་གཉིས་འདི་འདྲ་བོ་རེད། ད་ང་ཚོ་ཤོག་ལེབ་རྗེས་མ་དེ་འགྲོ་གི་ཡིན་ད། ད་རྩོད་པ་བརྒྱབ་པ་དང་ས། སུ་ལ་ཐོབ་མིན་ཐད་རྩོད་པ་བརྒྱབ་པ་དང་ས། ད་ཕར་ཚུར་ཁོ་གཉིས་ད་རྩོད་རྒྱག་གི་འདུག་ཨ། རྩོད་རྒྱག་ན་ང་ལ་ཐོབ། ད་རྩོད་དང་རྩོད་པ་གཉིས་ད་ཁྱེད་རང་ཚོ་བསམ་བློ་བཏང་ན་འདྲ་བོ་འདྲ་བསམ་གྱི་རེད། སྤྱིར་བཏང་ད་རྩོད་དང་རྩོད་པ་གཉིས་ལ་ཏོག་ཙམ་ཁྱད་པར་ཡོད་རེད་བ། འོ་ཡ། འོ་ཡ། ད་དེ་ནས་རྩོད་པ་བརྒྱབ་དུས་ཙམ་པ་ལ། ད་ཁོང་གཉིས་ད་རྩོད་པ་དེ་ཐག་གཅོད་གི་མ་རེད་བ། སྤུན་ཀྱག་ཆུང་ང་ཟེར་ན་ཁོ་ཡིན་ཟེར་གི་རེད། སྤུན་ཀྱག་ཆེ་བ་ཡིན་ན་ཁོའི་ཡིན་ཟེར་གི་རེད། ཆུང་ང་དེ་གིས་ག་རེ་ལབ་དགོས་རེད་ཟེར་ན། ད་འདི་བྱིའུ་དེ་ལ་སྨན་བཅོས་བྱས་ནས་ངས་གསོས་ཡིན། བྱིའུ་དེའི་བདག་པོ་ང་རང་ཡིན། ང་རང་ཉར་གི་ཡིན་ལབ་རེད། སྤུན་ཀྱག་རྒན་པ་དེ་ལབ་རེད། བྱིའུ་དེ་ཁྱོད་རང་གསོས་ཡིན་ཉར་གི་ཡིན་ལབ་ཡ་ཡོད་མ་རེད། བྱིའུ་དེ་གནམ་ལ་དང་པོ་འཕུར་འགྲོ་དུས་ཙམ་པ་ལ་མདའ་གཞུས་ནས་མར་ཟག་བཅུག་མཁན་ང་ཡིན། མདའ་གཞུ་མཁན་ང་ཡིན། ང་རང་ཉར་གི་རེད། བྱིའུ་དེ་བདག་པོ་ང་ཡིན་ལབ་ནས་ཁོ་གཉིས་རྩོད་རྒྱག་གི་ཡོད་རེད། ད་ཁོ་གཉིས་འདུག་སེ་རྩོད་རྒྱབ་གི་རེད་བ། རྩོད་པ་རྒྱབ་ཡོང་དུས་ཙམ་པ་ལ་ད་ཁོ་གཉིས་ཐག་མ་ཆོད་ནས། ཁོང་གཉིས་རྒྱལ་པོའི་ཕོ་བྲང་དུ་ཁྲིམས་དཔོན་སར་ཕྱིན། ད་སྔོན་མའི་དུས་ལ་ཡང་ང་ཚོ་དེ་ལ་ཀོར་ཊི་ཟེར་གི་རེད་བ། ཁྲིམས་རྩོད་པ་ཅིག་མཉམ་པོ་འགྲོ་བར། ཁྲིམས་རྩོད་པ་ལབ་ན་ཁྲིམས་ལ་ཡང་བདག་པོ་རྒྱག་མཁན། ཁྲིམས་ཟེར་བ་ཡིན་ན་ཀོན་སི་ཊི་ཊུ་ཤན་ཡང་ན་ལོ་ལྟ་བུ་ཆགས་པ་རེད། ད་རྒྱལ་པོ་སྔོན་མའི་དུས་ལ་ཡང་ཁྲིམས་ཁང་ཟེར་ན་ལོགས་ཀ་ཡོད་མ་རེད་བ། རྒྱལ་པོའི་ཕོ་བྲང་ཁོ་རང་ཁྲིམས་ཁང་འདྲ་བོ་ཆགས་བསྡད་ཡོད་རེད། བྱས་ཙང་རྒྱལ་པོའི་ཕོ་བྲང་། ཨ་ནི་ཁོང་གཉིས་ཟེར་ཙམ་པ་ལ་སྤུན་ཀྱག་གཉིས་དེ་ཟེར་གི་ཡོད་རེད། ད་རྒྱལ་པོའི་ཕོ་བྲང་། རྒྱལ་པོ་ཟེར་ན་ང་ཚོ་ཀིང་། ཕོ་བྲང་ལབ་ན་པེ་ལེ་སི། ཀིང་པེ་ལེ་སི་ཆགས་རེད། གོ་སོང་བས། རྒྱལ་པོའི་ཕོ་བྲང་དུ་ཁྲིམས་དཔོན་སར་ཕྱིན། ཁྲིམས་དཔོན་ལབ་པ་ཡིན་ན་ཇཇ། གོ་སོང་ཨ། ཇཇ་རེད་བ། ཇཇ། ཁྲིམས་དཔོན་སར་ཕྱིན། ཕྱིན་ཟེར་ན་འགྲོ་བའི་སྐད་ཆ་རེད་བ། ད་ང་ཚོ་འགྲོ་བའི་གི་ཚིག་གི་འདས་པ་ལ་ཚར་བ་ལ་པ་སི་ཊི་ཊེན་སི་དེ་ལ་ཕྱིན། ཨ་ནི་ཁོ་རང་གཉིས་ཕ་གིའི་ཁྲིམས་དཔོན་ལ། རྒྱལ་པོའི་ཕོ་བྲང་ལ་འགྲོ་ནས་ཁྲིམས་དཔོན་ལ་ཐུག་ག་འགྲོ། ད་ཁོ་གཉིས་རྩོད་རྒྱག་ནས་ད་ང་ཚོ་མ་སོང་ན་ཇཇ་ལ་འགྲོ། ཀོར་ཊི་ལ་འགྲོ། གོ་སོང་བས། གོ་སོང་ཨ། རྒྱལ་པོའི་ཕོ་བྲང་འདི་ཀོར་ཊི་འདྲ་བོ་ཆགས་རེད། ང་ཚོ་ཀོར་ཊི་ལ་འགྲོ། གོ་སོང་བས། ཡ་ཡ། དེ་ནས་གཉིས་པ་དེ་ལ་ལྟ། ཁྲིམས་དཔོན་གྱིས་ད་ཕ་གིའི་ཁྲིམས་ཁང་ནང་ལ་སླེབས་དུས་ཙམ་པ་ད་ཁྲིམས་དཔོན་གྱིས་ག་རེ་བྱེད་ཀྱི་རེད། ཇཇ་གིས་ག་རེ་བྱེད་ཀྱི་རེད་ལབ་ན། ཁྲིམས་དཔོན་གྱིས་ཁོང་གཉིས་བར་བཙན་གྱིས་གདམ་ག་སྤྲོད་འདོད་མེད་སྟབས། ད་ཡིན་ན་ཁྲིམས་དཔོན་གྱིས་ད་ཁོ་རང་གཉིས་སྤུ་གུ་ཆུང་ཆུང་ཡིན་ཙང་ཁོ་རང་གཉིས་བར་ལ་ཡ་ད་རྩོད་རྒྱབ་བྱས་འདི་བཞག་ཤོག་ཟེར། ད་འདི་གདམ་ག་འདི་འདྲ་སྤྲད་ཡ་གི་འདོད་པ་ཡོད་མ་རེད། ཁོང་གཉིས་བར་བཙན་གྱིས་གདམ་ག་ད་བཙན་ཟེར་ན་ཙམ་པ་ལ་ཅིག་ག་ལབ་དགོས་རེད། འདི་འདྲ་རེད་བ། ཕར་ལ་ཡ་བཙན་པོས་དབང་ཡོད་བྱས་པ། ཚུར་ལ་བཙན་པོས་དབང་ཡོད་བྱས་པ་སོགས་ཅིག་གང་ལྟར་ད་འཐབ་རྩོད་རྒྱབ་པ་སོགས་ཅིག་ལ་གོ་འགྲོ། ད་འདི་སྐབས་སུ་བབ་པ་འདི་ལ་བཙན་གྱིས་གདམ་ག་ག་ས་ནམ་རྒྱུན་ང་ཚོ་བཙན་པོས་དབང་ཡོད་ཟེར་གི་རེད་བ། ང་ལ་བཙན་པོས་དབང་ཡོད་མ། ང་ལ་བཙན་དབང་བཏང་མ་མྱོང་ཟེར་དོ། བཙན་དབང་བཙན་ཟེར། བྱས་ཙང་ཞིག་ད་བཙན་གྱིས་གདམ་ག་ཁོ་རང་གཉིས་ཕར་བཙན་དབང་མ་བཏང་ཚུར་བཙན་དབང་བཏང་ཡ་འདི་འདྲ་གལ་མེད་པ། རྒྱ་འདྲེ་རྒྱ་འདི་འདྲ་མ་ཡིན་པ་འདི་འདྲ་གི་གདམ་ག་སྤྲད་ཡ་ལ་འདོད་པ་ཡོད་མ་རེད་ལ། ཁྲིམས་དཔོན་གྱིས་ཁོང་གཉིས་བར་བཙན་གྱིས་གདམ་ག་སྤྲད་འདོད་མེད་སྟབས། ད་འདི་འདྲ་ཁོ་རང་གཉིས་བར་ལ་འདི་འདྲ་བྱེད་འདོད་པ་མེད་པ་ཡིན་ཙང་ད་ཁྲིམས་དཔོན་གྱིས་ག་རེ་བྱས་ལབ་ན། ཁོས། ཁོ་ཟེར་ན་སུ་རེད། ཁྲིམས་དཔོན་དེ་རེད་ད། གོ་སོང་ཨ། ཁྲིམས་དཔོན་དེ་གིས། ཨ་ནི་ཁོས་ཟེར་ཙམ་པ་དེ་ལ་ས་རྒྱག་གི་འདུག་ཨ། ཁྲིམས་དཔོན་གྱིས་ཁོས་ལབ་ཙམ་པ་ལ། ཨ་ནི་ངང་པ་ལ་འདེམས་བཅུག་རྒྱུ་ཐག་བཅད། ད་ཁྲིམས་དཔོན་གྱིས་འདུག་བསམ་བློ་བཏང་ཙམ་ད་ག་རེ་བྱེད་དགོས་འདུག་ལབ། ཁོ་རང་གཉིས་ཀ་ལ་རྒྱུ་མཚན་ཡག་ཐག་ཅིག་བཤད་རྒྱུ་འདུག་ད་ཕར་ལབ་ན་འགྲིག་ས་མ་རེད། ཚུར་ལབ་ན་འགྲིག་ས་མ་རེད། ད་ཡག་ཤོས་དེ་ག་རེ་རེད་འདུག་ཟེར་ལབ་ཙམ་པ་ད་ངང་པ། ངང་པ་ཁོ་རང་རང་ལ་ཐག་གཅོད་ཀྱི་ཡིན། ད་ང་ངང་པ་ལ་ག་རེ་བྱེད་ཀྱི་ལྟ་གི་ཡིན་ཟེར་ལབ་རེད། ད་ཁྲིམས་དཔོན་བསམ་བློ་དེ་འདྲ་འཁོར་རེད། ད་ངང་པ་ལ་འདེམས་བཅུག་རྒྱུ་ཐག་གཅོད། ད་ཐག་གཅོད་པ་རེད། ཡ་ད་འགྲིག་གི་འདུག་ད་ངས་ག་རེ་བྱེད་ཀྱི་ཟེར་ན། ད་ཁྱེད་རང་གཉིས་རྩོད་པ་འདི་འདྲ་གཉིས་ཀ་རྒྱུ་མཚན་ཏག་ཏག་བཤད་ཀྱི་འདུག་ད་ངས་ཏག་ཏག་ཧ་གོ་མི་འདུག་ད་ང་ག་རེ་བྱེད་ཀྱི་ཡིན་ལབ་ན། ཐག་གཅོད་ཡ་ཡག་ཤོས་དེ་ངང་པ་དེ་ཁྱེད་རང་གཉིས་ཀྱི་དཀྱིལ་མ་ལ་བཞག་གི་ཡིན། ད་ཁོ་གཉིས་རྩོད་པ་རྒྱག་ས་དེ་ངང་པ་ལ་རྒྱག་གི་ཡོད་རེད་བ། བྱིའུ་ངང་པ་དེ་ལ། ངང་པ་དེ་ཁྱེད་རང་གཉིས་ཀྱི་དཀྱིལ་མ་ལ་བཞག་ནས་ངང་པ་དེ་ཨ་ནི་སུའི་ངོ་ཕྱོགས་ལ་འགྲོ་ན་དེ་བདག་པོ་ཡིན་ད། ངང་པ་ཁོ་རང་ལ་འདེམས་བཅུག་གི་ཡིན་ལབ་རེད། གདམ་ག་དེ་ངང་པ་ལ་སྤྲད་པ་ཡིན། ངང་པ་ལ། ག་སོ་བ། ཁོས་ངང་པ་ལ་འདེམས་བཅུག་རྒྱུ་ཐག་གཅོད་པ་ཡིན། ངང་པ་ལ་འདེམས་བཅུག་ཡ་གི་ཐག་གཅོད་བཅུག་ད་ངང་པ་གིས་འདེམས་དགོས་ཀྱི་རེད། ཁོ་ར་ཆོ་ཡི་སི་ལབ་ན་དེ་རེད་བ། གདམ་ག་རེད་བ། འདི་ངང་པ་ལ་ཐག་གཅོད་བཅུག་ཁོ་སོ་བས། ད་དེ་ནས་ངང་པས་གཞོན་ནུ་དོན་གྲུབ་བདམས་པ་རེད་ས། ད་ངང་པ་ལ་འདུག་ཟེར་ན་ད་ངང་པས་འདུག་ཅིག་དཀྱིལ་མ་ལ་འདུག་བསྡད་ནས་ད་ངང་པ་དེ་གི་བསམ་བློ་བཏང་ནས་ཕར་ལྷས་བྱིན་ལ་རེ་རེ་མིག་ལྟ། ཡང་ཚུར་གཞོན་ནུ་དོན་གྲུབ་ལ་ཡང་སྤུན་ཀྱག་ཆུང་ང་ཞིག་རེད་བ། དེ་ལ་རེ་རེ་མིག་ལྟ་ནས་ད་ངང་པ་དེ་སུ་བདམས་དགོས་ན་ཕར་ལྟ་བསྡད་དུས་ཙམ་པ་ལ་དེ་ངང་པས་བསམ་བློ་བཏང་རེད། ད་ངང་པས་ན་ཁ་སང་ང་ཚོ་སྦྱངས་ཡིན་པ། རྗེས་སུ་ཡི་རང་ཟེར་སྦྱངས་ཡིན་པ། བཀའ་དྲིན་བསམ་ཤེས་བྱས་འདུག་ད་དེ་ཙམ་པ་ལ་ལྷས་བྱིན་ལ་ད་དེ་ལྷས་བྱིན་ལ་མདའ་གཞུས་ཁོ་ལ་རྨས་སྐྱོན་བྱས་ཐུབ་ཚོད་བཏང་མཁན་དེ་རེད་བ། ཡིན་ཙང་ད་དེ་ཏག་ཏག་བསྡད་མ་སོང་། ཁོ་རྩ་ལ་ད་ང་འགྲོ་རྒྱུ་མི་འདུག་བསམ། ཨ་ནི་ཚུར་ལྟ་དུས་ཙམ་པ་ལ་རྒྱལ་པོ་གཞོན་ནུ་དོན་གྲུབ་ཡོད་བ། སྤུན་ཀྱག་ཆུང་ང་དེ། གཞོན་ནུ་དོན་གྲུབ་ལ་འདུག་ལྟ་དུས་ཙམ། འདུག་ལྟ་དུས་ཙམ་པ་གཞོན་ནུ་དོན་གྲུབ་ཀྱིས་ཁོ་རང་ལ་སྲོག་སྐྱོབ་པ་རེད་བ། ཁོ་ཚོས་སྨན་བཅོས་བྱས། ཨ་ནི་ཡག་པོ་བྱས་སོང་ཨ། དེ་ལ་ ག་རེ་ཟ། ཚུར་བདག་པོ་བརྒྱབ་ཉར་བྱས་སྨན་བཅོས་བྱས་ནས་ངང་པ་ཡག་པོ་བྱས་ནས་གསོས་ནས་དྲག་པ་རེད་བ། བྱེད་དུས་ཙམ་པ་ལ་རྒྱལ་པོ་གཞོན་ནུ་དོན་གྲུབ་ཀྱིས་རོགས་པ་བྱས་སོང་ཨ། ལྷས་སྦྱིན་གྱིས་ཐུབ་ཚོད་བཏང་སོང་ཨ། བྱས་ཙང་ངང་པ་དེ་ག་རེ་བསམ་བློ་བཏང་རེད། ཡ་ང་འདི་ང་ལ་ཐུབ་ཚོད་བཏང་མཁན་དེ་ང་འདི་གདམ་གྱི་མེད། ང་ཁོ་རྩ་ལ་འགྲོ་གི་མེད། ཨ་ནི་གཞོན་ནུ་དོན་གྲུབ་རྩ་ལ་འགྲོ་ཡ་ཡིན། གཞོན་ནུ་དོན་གྲུབ་ང་ལ་སྐྱོབ་སོང་། ཡག་པོ་བྱས་སོང་། བྱེད་དུས་ཙམ་པ་ལ་ང་རྗེས་སུ་ཡི་རང་བྱས་ནས་དེ་ལ་འགྲོ་གི་ཡིན། ང་དེ་ལ་བསྔགས་བརྗོད་ཡོད་ལབ་པ་རེད། བྱེད་དུས་ཙམ་པ་ལ་དེ་ནས་ངང་པས་གཞོན་ནུ་དོན་གྲུབ་བདམས་པ་རེད། སྒྲུང་འདི་དེ་ནས་རྫོགས་པ་རེད་ད། རེད་བ། འགྲིག་སོང་ཨ། འོ་ཡ། ད་སྒྲུང་མདོར་བསྡུས་ཤིག་བཤད་ནས་འགྲོ་རྫོགས་ཚར་རེད། ད་ཁྱེད་རང་ཚོ་ཨམ་ཅོག་ནང་ལ་སྒྲུང་འདི་གོ་རེད་བ། ད་ང་ཚོ་འདི་ནས་རེད། ད་འདི་ནས་མར་ཁྱེད་རང་ཚོ་ད་རང་སྦྱོང་དངོས་གཞི་འདྲ་བོ་སྦྱང་ཡག་འདི། བདུན་རེའི་རང་སྦྱོང་སྦྱང་ཡག་ད་འདི་ནས་རེད། ད་ཚིག་གསར་སྦྱོང་། ཨ་ནི་ཚིག་གསར་སྦྱོང་དུ་བ། ཚིག་གསར་སྦྱོང་བྱས་ཨ་ནི་གཞོན་ནུ་དོན་གྲུབ་དང་ངང་པ། ལབ་འདུག་བ། ད་འདི་ལོ་རྒྱུས་དུ་མ་སླེབས་ཀྱི་ཡོད་རེད་བ། ད་འདི་ནས་ཚིག་གསར་ནང་གི་ཚིག་དང་པོ་དེ་ག་རེ་འདུག་ཨང་ཀི་ཨིན་ཇི་ནང་ལ་ཨང་ཀི་བྲིས་འདུག་བ། ཚིག་དེ་གི་རྒྱུ་མཚན་དོན་དག་འདྲ་བོ་དེ་མ་གི་བ་ལ་ཨིན་ཇི་ནང་ལ་ཡོད་རྒྱུ་དེ་ཨིན་ཇི་ཁྱེད་རང་ཚོ་ལྟ་བ་བྱེད། Ancient Times ལ་བྲིས་རྒྱུ་ཞིག་འདུག་དེ་ཚོ་ཁྱེད་རང་ལྟ་གི་རེད་གོ་ཚེ། ཡིན་ན་ཚིག་གི་ད་ག་རེ་ཟེར་དགོས་རེད། བོད་ཡིག་དེ་གཅིག་པུ་ཞིག་ངས་སྦྱོར་ཀློག་བརྒྱབ། ཨ་ནི་བོད་ཡིག་དེ་ལ་འགྲེལ་བཤད་རྒྱབ་ཅིག་འགྲོ་ཤེས་ན་ཏག་ཏག་བྱེད་ཀྱི་རེད་བ། ཡིན་ད། ད། ཡིན་ད་ང་སྦྱོར་ཀློག་རྒྱབ་ཀྱི་ཡིན་ད། ས་ང་བཏགས་སྔ། ར་བ་ས་རབ། སྔ་རབས། སྔ་རབས་ལབ་ན་གནའ་སྔ་མོའི་དུས་རབས་ཅིག་ལ་ཡ་སྔ་རབས། སྔ་ཞེས་པ་དེ་གནའ་སྔ་མོ། རབས་ཞེས་པ་དེ་དུས་རབས། དུས་རབས་ཟེར་བ་ཡིན་ན་དུས་ཚོད་ཅིག་དང་། དུས་ཚོད་ཅིག་ལ་ཡ། ཨ་ནི་དུས་ཚོད་ངེས་གཏན་འཁེལ་བ་དུས་ཚོད་འདི་འདྲའི་ཅིག་ཟེར་ཅིག་ལ་སྔ་རབས་དུས་རབས་ཟེར་ཅིག་ལབ་རེད་བ། དཔེར་ན་ང་ཚོ་ལ་ཡིན་ན་དུས་རབས་21པ། དུས་རབས་22པ། དུས་རབས་20ལ་ལབ་ཡ་དེ་འདྲ་ཡོད་བ། དུས་རབས་8པ། དུས་རབས་17ཟེར་ནས་ད་ང་ཚོ་དུས་ཚོད་སོ་སོ་གི་དུས་ཚོད་ཅིག་རེད། གོ་སོང་ཨ། འོ་ཡ། ད་འདི་རྒྱུ་མཚན་འགྲིག་པ་བྱེད། ད་ང་ཚོ་ཚིག་གསར་གཉིས་པ་དེ་ཡིན་ད། ཚིག་གསར་གཉིས་པ་དེ་ལ། གཏམ་རྒྱུད་ཟེར། གཏམ་རྒྱུད། ག་འོག་ཏ་མ་གཏམ། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ད་རྒྱུད། གཏམ་རྒྱུད། ག་འོག་ཏ་མ་གཏམ། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ད་རྒྱུད། གཏམ་རྒྱུད། གཏམ་རྒྱུད་ཟེར་ན་གཏམ་ཟེར་ན་ང་ཚོ་སྐད་ཆ་བཤད་ཚོ་ལ་གཏམ་ཟེར་གི་རེད། ང་ཚོ་ཁ་ནས་སྐད་ཆ་ཕར་ཚུར་བཤད་ཀྱི་ཡོད་བ། འོ་སྐད་ཆ་བཤད་པ་དེ་ལ་གཏམ་བྱེད། རྒྱུད་ཟེར་དུས་ཙམ་པ་ལ་ད་གཅིག་གིས་གཅིག་གི་བར་བརྒྱུད་ནས་སླེབས་པ་དེ་ལ་གཏམ་རྒྱུད་ཟེར། ད་སྤྱིར་བཏང་གི་ཚིག་གི་སྒྲ་དོན་ངོ་དོན་འདི་འདྲ་ཅིག་རེད་འདུག་བ། ད་འདི་ཁྱེད་རང་ཚོ་ཨིན་ཇི་ནང་ལ་བལྟས་པ་ཡིན་ན་སི་ཊོ་རི། ད་ལོ་རྒྱུས་བཟོ་འདྲ་ཆགས་པ་རེད། ལོ་རྒྱུས། ལོ་རྒྱུས་དང་ཡང་ན་སྒྲུང་བཟོ་འདྲ་ཅིག་རེད་བ། དེ་འདྲ་ཅིག་ཆགས་པ་རེད། ད་ང་ཚོ་གཏམ་རྒྱུད་ཟེར་ན་ཁྱེད་རང་ཚོ་གི་སྒྲུང་བཟོ་འདྲ་ཅིག་ལ་བསམ་བློ་བཏང་དང་། ལོ་རྒྱུས་དང་གཏམ་རྒྱུད་ཟེར་གི་ཚིག་འདི། ཨ་ནི་སྒྲུང་ལབ་ན་ནམ་ཞག་རྒྱུན་དུ་ང་ཚོ་ཅིག་སྐད་ཆ་འདྲ་དེ་བཤད་དུས་པ་སྒྲུང་མང་པོ་བཤད་བསྡད་ཀྱི་ཡོད་ཙང་། ཁྱེད་རང་ཚོ་ཚིག་དེ་གོམས་པ་ཡོད་པ་ཡིན་ཙང་ཚར་གཅིག་འདི་ལ་འཇུས་པ་ཡིན་ན་འཇུས་ས་ཚར་གཅིག་ནོར་ཡོད་མ་རེད། ཨ་ནི་ཁོ་རང་དུས་དང་དུས་ལ་བསམ་བློ་བཏང་འགྲོ་ཆོག་རེད་བ། འོ་ཡ། འོ་ཡ། ད་ལོ་རྒྱུས་གཏམ་རྒྱུད་རྣམ་ཐར་ཟེར་ད་མང་པོ་ཡོད་རེད། དེའི་ཆེད་རེད་བ། ད་ང་ཚོ་ཡིན་ད་ག་འོག་ཏ་མ་གཏམ། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ད་རྒྱུད། གཏམ་རྒྱུད་བྱེད། ད་ཚིག་གསར་གསུམ་པ་དེ་འདི་རེད། རྒྱ་གར། རྒྱ་གར་ཟེར་བ་ཡིན་ན་ཨ་ནི་ང་ཚོ་ཨིན་ཌི་ཡ་ཟེར་གྱི་ཡོད་བ་མ་གི། རྒྱ་གར་གྱི་ཨིན་ཌི་ཡ་ཟེར་དེ་རེད་ད། རྒྱ་གར། ད་ང་རྒྱ་གར་གྱི་སྦྱོར་ཀློག་རྒྱག་པ་ཡིན་ན་ར་ག་བཏགས་རྒ་ཡ་བཏགས་རྒྱ། ག་ར་གར། རྒྱ་གར། རྒྱ་གར་ལབ་མཁན་ཡོད་རེད། རྒྱ་གར་ཟེར་མཁན་ཅིག་ཡོད་རེད། གར་ཟེར་ནས་གར་མ་ལབ་པ་བྱས། ད་འོག་ཀ་ར་དཀར། རྒྱ་གར། གོ་སོང་བས། ད་འདིའི་མིང་བཏགས་སྟངས་འདྲ་བོ་འདི། གར་བྱེད་དུས་ཙམ་པ་ལ་གར་ཟེར་ན་གཞས་ཞབས་བྲོ་རྒྱག་པ་ལ་གར། ད་ཡ། རྒྱ་གར་ལ་མིང་བཏགས་དུས་ཙམ་པ་རྒྱ་གར་དེ་ཚོ་གཞས་ཞབས་བྲོ་འདྲ་པོ་དགའ་བོ་འདྲ་པོ་ཅིག་བྱས། ག་བ་ལ་ལྟ་ན་གཞས་ཞབས་བྲོ་རྒྱག་བསྡད་མཁན་དེ་ཚོ་ཅིག་དེ་འདྲ་ཅིག་ཆགས་ནས་ཨ་ནི་མིང་འདི་བཏགས་ཡིན་ས་རེད། རྒྱ་གར། ཡང་དཀར་ལབ་དུས་ཙམ་པ་ལ་ཡང་ཁོ་རང་ཚོ་གི་གྱོན་པའི་གི་ཆ་ལུགས་ཀྱི་དུག་ལོག་གི་ཚོན་མདོག་ཅིག་ཡོད་རེད་བ། འདི་གི་ཚོན་མདོག་དེ་མང་ཆེ་དཀར་པོ་བཟོ་འདྲ་ཅིག་ལ་གྱོན་གྱི་ཡོད་ཙང་། ཡང་འདིའི་ཆ་ནས་མིང་བཏགས་ཡོང་དུས་རྒྱ་དཀར་ཟེར་ལབ་ནས་ད་འོག་ཀ་ར་དཀར། དོན་དག་གཅིག་པ་རེད། རྒྱ་གར་ལབ་ན་འདྲ། རྒྱ་དཀར་ཟེར་ན་འདྲ། མདོར་བསྡུ་ན་ཨིན་ཌི་ཡ་ཟེར་ཨིན་ཇི་ནང་ལ་ལབ་ཀྱི་ཡོད་བ། འོ་འདི་རང་རེད། རེད་བ། འོ་ཡ། ད་འདི་འགྲིག་པ་བྱེད། ད་ཚིག་གསུམ་པ་དེ་ཡིན་ད། བཞི་པ་རེད་ཤག་དགོངས་དག་ཚིག་བཞི་པ་དེ་ལ་སྤུན་ལྷས་སྦྱིན་ལབ་དོ། སྤུན་ལྷས་སྦྱིན་ཟེར་ན་སྤུན་ཀྱག་ལྷས་སྦྱིན་ཟེར་མཁན་བཟོ་རེད། སྤུན་ཟེར་ན་ད་ཚིག་ཐུང་ཐུང་བཟོས་བཞག་ར། སྤུན་ཟེར་ཚིག་ནམ་རྒྱུན་ང་ཚོ་ནི་སྤུན་ཀྱག་སྤུན་ཀྱག་ཟེར་སྦྱོར་བ་འདི་རེད་བ། སྤུན་ཀྱག་དང་སྤུན་མཆེད་ཟེར་འདི་ཚོ་རེད་བ། འོ་དེ་ཚིག་དེ་ཐུང་ཐུང་བཟོས་ནས་སྤུན་ཟེར་མ་དེ་བེད་སྤྱོད་མ་བྱེད། ལྷས་སྦྱིན་ཟེར་དེ་མིང་རེད། སྤུན་ཀྱག་རྒན་པ་དེ་གི་མིང་ལ་ལྷས་སྦྱིན་རེད། ད་སྤུན་ལྷས་སྦྱིན་ཆགས་པ་རེད་བ། ངས་རྐང་བཙུགས་ནས་ལྷས་སྦྱིན་ཟེར་ཚིག་དེ་ཨིན་ཇི་ནང་ལ་མ་གི་བྲིས་མེད། ཁྱེད་རང་ཚོ་ལ་ཏོག་ཙམ་ཅིག་མགོ་ཚོས་ཡ་ཡག་ག་ཆེད་དུ། Cousin of ག་རེ། Cousin of Gautama Buddha ཟེར་འདུག་བ། Gautama Buddha ལབ་ཡ་དེ་ང་ཚོ་སངས་རྒྱས་ཀྱི་མིང་རེད། Gautama Buddha ལབ་ཡ་དེ་ཙམ་པ་ལ་དེ་རིང་ཁ་སང་ང་ཚོ་སངས་རྒྱས་ལབ་ཀྱི་རེད། སྔོན་མ་ཡིན་ན་ཆུང་ཆུང་སྐབས་དེ་ལ་གཞོན་ནུ་དོན་གྲུབ་ཟེར་ལབ་པ་རེད་བ། Gautama Buddha དེ་ད་རྗེས་མ་ཁོ་ཆེན་པོ་ཆགས། ཨ་ནི་སློབ་སྦྱོང་ལ་མཁས་པ་ཆགས། ཨ་ནི་Buddha ཆགས་པ་རེད་བ། གོ་སོང་བས། ང་ཚོ་མ་སོང་ན། Doctor དང་Professor ལབ་ནས་ཨིན་ཇི་ནང་དེ་བ་ལ་སློབ་སྦྱོང་བྱས་ནས་ཅིག་ཆགས་ཡ་འདུག་བ། ད་འདི་བཟོ་འདྲ་ཆགས་པ་རེད། རྒྱ་གར་གྱི་སྐད་ནང་ལོགས་ད་བུདྡྷ་ལབ་ནས་ཁོ་རང་ཚོ་གི་ད་སློབ་སྦྱོང་མཁས་པ་ཆགས་ནས་ཡར་སླེབས་ད་བུདྡྷ་མིང་བཏགས་པ་རེད་བ། འོ་དེ་རེད། འདི་ཡི་ཚུར་ཆོས་ཆོས་མིང་དེ་གའུ་ཏ་མ་ཟེར་དེ་མིང་དངོས་གནས་དེ་འདི་རེད། གའུ་ཏམ་ཟེར་མིང་དངོས་གནས་བྱས། བུདྡྷ་ཟེར་ན་ད་ཊའི་ཊལ་འདྲ་ཆགས་སོང་ཨ། བྱས་རེད། བྱེད་དུས་ཙམ་པ་ལ་གའུ་ཏམ་བུདྡྷ་ཟེར་ན་མདོར་བསྡུས་ན་བུདྡྷ་རང་རེད། ནམ་ཞག་གི་ང་ཚོ་ལབ་བསྡད་ན་བུདྡྷ་བུདྡྷ་ཟེར། བོད་སྐད་ནང་ལབ་ན་སངས་རྒྱས། སངས་རྒྱས་ཟེར་དེ་རེད། ཁོ་སང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཟེར། ང་ཚོ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་བཅོམ་ལྡན་འདས་ཟེར་གྱི་ཡོད་བ། འོན་དེ་ལ་གའུ་ཏམ་བུདྡྷ་ལབ་རེད། ད་ཁ་སིན་ཟེར་ན་ཧ་གོ་གི་ཡོད་བ། སྤུན་ཀྱག་རེད་བ། ཁོ་རང་ག་རེ་ཟ། བདུད་ལྷས་སྦྱིན་དང་སྟོན་པ་བཅོམ་ལྡན་འདས་ཀྱི་གཉིས་ཀྱི་ག་རེ་ཟ། ཕ་གཉིས་སྤུན་ཀྱག་ཡོད་ཟེར། ཕ་གཉིས་སྤུན་ཀྱག་གོ་སོང་ཨ། ཨ་ཕ་གཉིས་ཨ་ཕ་གཉིས་སྤུན་ཀྱག་འགྲོ་གི་ཡོད། ཨ་ཕ་གཉིས་ཕ་གཅིག་མ་གཅིག་གི་སྤུན་ཀྱག་འགྲོ་ཙམ་པ་ལ་ད་དེ་ཁོ་གཉིས་ཁ་སིན་ཆགས་སོང་ཨ། འོ་ཡ། ངས་དེ་སྦྱོར་ཀློག་རྒྱབ་སོང་། སྦྱོར་ཀློག་རྒྱབ་མ་སོང་ཨ། སྦྱོར་ཀློག་རྒྱབ་བོ། སྦྱོར་ཀློག་འདིར་ད་དེ་ལྟ་འདི་ཡི་གེ་འདི་ལྟ་དུས་ཙམ་པ་ལ་ཡ་འདྲ་བོ་འདུག་ཨ། ཡ་འདྲ་བོ་ཡོད་རེད་དེ། ཡིན་ན་ཡ་གི་བ་ལ་ཡ་ཕ་གི་ཐུང་ཐུང་ཅིག་དཀྱིལ་མ་དེ་བྲིས་ཀྱི་མི་འདུག་པས། འོ་འདི་ག་རེ་སྟོན་དགོས་རེད་ཟེར་ན་ཡ་མ་ཡིན་པ་ས་པ་བཏགས་སྤ་སྟོན་དགོས་རེད་ད། ཡ་གི་བ་ལ་ཡི་གེ་འདི་འདྲ་བྲིས་ན་ལམ་སང་ས་པ་བཏགས་སྤ་ལབ་དགོས་རེད། གོ་སོང་ཨ། ད་ས་པ་བཏགས་སྤ་བྱས་ན་འདི་ལ་ཞབས་ཀྱུ་དབྱངས་ཞབས་ཀྱུ་བརྗོད་ཙང་ས་པ་བཏགས་སྤ་ཞབས་ཀྱུ་སྤུ་ལབ་རེད། ཨ་ནི་རྗེས་འཇུག་ན་ཡོད་ཙང་། ན་དེ་མཉམ་པོ་བསྡོམས་ཡོད་ནི་སྤུན་ཟེར། རྗེས་འཇུག་ན་གི་སྒྲ་གདངས་ཐོན་དགོས་རེད་བ། སྤུན། ས་པ་བཏགས་སྤ་ཞབས་ཀྱུ་སྤུ་ན་སྤུན། འོ་འདི་རེད། ག་དུས་ཡིན་ན་རྗེས་འཇུག་གི་སྒྲ་གདངས་དེ་ག་ཚོད་དག་པོ་ལབ་ཐུབ་ཐུབ་བསམ་བློ་བཏང་དགོས་རེད། ཡང་འཇུག་ཡོད་མ་ཡོད་ལ་སྒྲ་གདངས་ལ་ཚར་གཅིག་ཁྱད་པར་འགྲོ་གི་མི་འདུག་བ། བྱས་ཙང་རྗེས་འཇུག་ཡིན་གཅིག་མིན་གཅིག་ལབ་དགོས་རེད་ད། སྤུན་བྱས། ད་ལ་ཧ་བཏགས་ལྷ། ན། ལྷན་ཟེར་ཡ་ལྷན་ཟེར་ཏེ་ན་ཟེར་ཏེ་ང་ཚོ་ལྕེ་ལེ་ཡར་བཞག་གི་འདུག་འོ་འདི་ན་གི་སྒྲ་གདངས་རེད་བ། ལྷན། བ་ཡ་བཏགས་བྱ་གི་གུ་བྱི་ན་བྱིན། སྤུན་ལྷན་བྱིན། ལྷན་བྱིན། ད་ང་ཚོ་ད་ངས་འདི་ནོར་ཤག་ལྷ་ན་ལྷན། ལ་བཏགས་ལྷ་ན་ལྷན་མ་རེད། དགོངས་དག་ལ་བཏགས་ལྷ་ས་ལྷས་རེད། འདི་ངེད་ཀྱི་དག་ཆ་དེ་ནོར་འདུག་ད། དག་ཆ་དེ་འདི་རེད། ལ་བཏགས་ལྷ་ས་ལྷས་རེད། སྤུན་བྱས་ཙང་ང་ཚོ་ལྕེ་ལེ་ལ་བདེ་བོ། སྤུན་ལྷན་བྱིན། ང་ཁྱེད་ཁྱད་མཚར་ག་རེ་བྱས་བསམ་སོང་། ལྕེ་ལེ་ལ་བདེ་བོ་མེད་ཀྱང་། ས་པ་བཏགས་སྤ་ཞབས་ཀྱུ་སྤུ་ན་སྤུན། ལ་ཧ་བཏགས་ལྷ་ས་ལྷས་རེད་ད། འདི་ན་དེ་མ་རེད། ལ་ཧ་བཏགས་ལྷ་ས་ལྷས། བ་ཡ་བཏགས་བྱ་གི་གུ་བྱི་ན་བྱིན། སྤུན་ལྷས་བྱིན་བྱས། བྱ་གི་གུ་བྱི། ཨ་ནི། མ་གི་གུ་མི། ས་ཉ་བཏགས་སྙ། མ་སྙམ་པ། ཇི་མི་སྙམ་པ། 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 ཇི་མི་སྙམ་པ་ཟེར་ན། not thinking of, not thinking of བྲིས་འདུག་བ། ད་ཁྱོད་ནས་བསམ་བློ་ཁྱོན་ནས་མ་བཏང་རོགས། ད་ལས་ཀ་བྱེད་དུས་ཙམ་པ་ལས་ཀ་དེ་ལ་བསམ་བློ་ཅིག་བཏང་དགོས་རེད། བསམ་བློ་ཅིག་འཁོར་དགོས་རེད། ཨ་ཙི་ཙི་བསམ་ས་ཅིག་འདི་འདྲ་བྱས་ན་འགྲིག་གི་ཨ་ཡོད་མ་ཡོད་བསམ་བློ་དེ་བཏང་དགོས་རེད་པ། ཁྱོད་ནས་བསམ་བློ་ཁྱོན་ནས་མ་བཏང་ན་དཔེ་བསམ་བློ་མིག་བཙུམ་ཅིག་མ་བྱས་བཞག་པ་དེ་ལ་ཇི་མི་སྙམ་པ་བྱས་རོགས་ད། སྙམ་ལབ་དུས་ཙམ་པ་ལ་བསམ་བློ་འཁོར་བ། བསམ་བློ་བཏང་བ། བསམ་བློ་དྲན་པ། དེ་འདྲ་ཅིག་ལ་སྙམ། ད་མི་སྙམ་ལབ་ན་ད་འདི་གི་ལྡོག་ཕྱོགས་རེད། ཨོ་པོ་ཟིཊ་ཆགས་པ་རེད། མི་སྙམ། སྙམ་ལབ་ན་བསམ་བློ་འཁོར་བ་ཡིན་ན། མི་སྙམ་ལབ་ན་བསམ་བློ་མ་འཁོར་བ་ཟེར་བ་ཆགས་སོང་ཨ། གོ་སོང་ཨ། ད་བསམ་བློ་འཁོར་མ་འཁོར་དང་དྲན་མ་དྲན་ཟེར་སྦྱོར་བ་འདི་རེད་བ། དེ་འདྲ་ཅིག་ཡིན་འགྲོ་དྲན་གྱི་འདུག་ཟེར་སྦྱོར། ངས་དེ་འདྲ་ངས་ལྟ་ན་ཕལ་ཆེར་དེ་འདྲ་ཅིག་མིན་འགྲོ་ཟེར་ཅིག་བསམ་བློ་འཁོར་གྱི་ཡོད་བ། འོང་འདི་གི་ཚབ་སོར་འདི་ལ་སྙམ་ཟེར་ལབ་ར། ད་མི་སྙམ་ཟེར་དུས་ཙམ་པ་དེ་བསམ་བློ་མ་འཁོར་བ་འདྲ་ཆགས་པར་གོ་སོང་། ད་ཇི་མི་སྙམ་པ་ལབ་ཙམ་པ་དེ་འདྲའི་བསམ་བློ་མ་བཏང་པ། གོ་སོང་ཨ། དེ་འདྲའི་བསམ་བློ་བཏང་མ་བཅུག་པ། ཡ་མེད་བྱས་པ་དེ་འདྲ་ཅིག་ལ་ཚར་རེད། འོ་ཡ། ཇི་མི་སྙམ་པ་བྱས། ད་དེ་ནས་མདའ་གཞུ་བྲིས་འདུག་བ། མ་འོག་མདའ་མདའ། ག་འོག་ཞ་ཞབས་ཀྱུ་གཞུ། མདའ་གཞུ། ད་མདའ་ཟེར་ན་ཨེ་རོ་བྱས། གཞུ་ལབ་ན་བའོ་རེད་རོ། ཨིན་ཇི་ནང་ཝལ་བྲིས་འདུག་བ། བྱས་ཙང་མདའ་གཞུ་ལབ་རེད། གོ་སོང་བས། འོ་ཡ། འཕངས་པ། འཕངས་པ་ཟེར་ན་གཡུག་པའི་སྐད་ཆ་རེད། ང་ཚོ་མ་ཟེར་ན་མདའ་དེ་ཕར་གཞུས་པ། ཡང་ན་འཕངས་པ་ཟེར་ན་གཞུས་པ། མདའ་གཞུས་པ། མདའ་གཡུག་པ། གོ་སོང་ཨ། མདའ་འཕེན་པ། གཅིག་པ་རེད་ད། དེ་ཚོ་གོ་བ་གཅིག་པ་རེད་ད། གོ་སོང་ཨ། ང་ཚོ་མ་ཟེར་ན་རྒྱུག་པ་གཞུ་གི་ཡོད་བ། རྒྱུག་པ་གཡུག་གི་ཡོད་བ། ང་ཚོ་རྡོ་གཡུག་གི་ཡོད་བ། འོ་དེ་རྒྱུག་པ་གཡུག་རྡོ་གཡུག་གཞུ་ལབ་ན་ཞེས་མདའ་དེ་ཡང་ཕར་གཡུག་དགོས་བ། མདའ་འཕངས་པ་ཟེར། ད་མདོར་བསྡུས་ན་ང་ཚོ་མདའ་དེ་གཞུས་པ་ལབ་ཡོད་རེད་བ། ང་ཚོ་ཁ་སྐད་ནང་ལམ་རྒྱུད་ལ་མདའ་གཡུག་ཟེར་ཙམ་པ་ད་མདའ་འཕེན་ཟེར་དང་མདའ་གཞུས་ཟེར་བ་ཕལ་ཆེར་རེད་བ། གཞུས་མ་གཞུས། རྒྱུག་པ་གཞུས། མདའ་གཞུས་ཟེར་ཅོ་རེད་བ། འོ་དེ་རེད་ད། འའོ་ཕ་ང་ས་འཕང་པ། འཕངས་པ། དེ་ལྟ་ད་ཡང་འཇུག་ས་ཡོད་རེད་དེ། ས་གི་སྒྲ་གདངས་ཁྱད་པར་གང་ཡང་མ་རེད། རྗེས་འཇུག་དེ་ང་ཡིན་ཙང་། ཁྱེད་རང་ཚོ་སྒྲ་བོད་དུས་ཙམ་པ་ལ་སྒྲ་ཐ་མ་ཐ་མ་དེ་ལ་ང་གི་སྒྲ་གདངས་དེ་བསྡད་དགོས་རེད། རྗེས་འཇུག་གི་སྒྲ་གདངས་དེ་བསྡད་དགོས་རེད། ག་དུས་ཡིན་ན་རེད་བ། འཕངས་པ། ར་མ་བཏགས་རྨ། ཁ་ར་ཁར། རྨ་ཁར། རྨ་ཁར་ལབ་དུས་ཙམ་པ་སྤྱིར་བཏང་གི་ར་ཁར་ཟེར་ཁ་ར་ཁར་གྱི་ར་སྒྲ་འདི་ལ་དོན་གྱི་ཚིག་ཅིག་རེད། ཨ་ནི་རྨ་ཁ་ལབ་པ་ཡིན་ན་རྨ་བཟོས་པ་ཅིག་ལ་རྨ་ཁ་བྱེད། རེད་བ། ང་ཚོ་ནམ་རྒྱུན་ང་ཚོ་རྨ་རྨ་རྨ་ཟེར་ལ་ཚིག་ཐུང་ཐུང་རེ་ལབ་བསྡད་ཀྱི་ཡོད་བ། ཨོ་ང་ལ་རྨ་བཟོས་སོང་ཟེར་གྱི་འདུག་བ། འོ་དེ་རེད། ད་ཨ་ནི་རྨ་ཁར་ལབ་པ་ཡིན་ན་ཨ་ནི་ཁ་ལ་ཟེར། རྨ་ཡི་ཁ་ལ་ཟེར་མཁན་བཟོ་ཅིག་རེད། ཡང་ན་རྨ་ལ་ཟེར་མཁན་བཟོ་ཅིག་རེད། ཚིག་ཁ་དེ་མ་ལབ་ན་རྨ་ལ་ཟེར་མཁན་བཟོ་ཅིག་རེད་བ། རྨ་ཁར་ལབ་ན་རྨ་ཁ་ལ་ཟེར་མཁན་བཟོ་ཆགས་རེད། གོ་སོང་བས། རྨ་ཁར་སྨན་བཅོས་བྱེད་ཟེར་འདུག་བ། ང་ཚོ་སྒྲུང་ནང་ལོགས་ལ་རྨ་ཁར་སྨན་བཅོས་བྱེད་ལབ་ན་རྨ་ཁ་ལ་སྨན་བཅོས་བྱས་པ་རེད་ལབ་ཀྱི་ཡོད་རེད། གོ་སོང་། གང་ལྟར་སོ་སོ་གི་རྨ་ཡོད་ས་དེ་ལ་ཟེར་གྱི་ལ་ཅིག་ཐོན་གྱི་འདུག་བ། རྨ་ཡོད་ས་དེ་ལ་སྨན་བཅོས་བྱས་པ་རེད་ལབ་ཡ་དེ་ལ་རྨ་ཁར་ཟེར་ར་སྒྲ་དེར་སྦྱར། གོ་སོང་ཨ། མདོར་བསྡུས་ན་རྨ་ཁ་ཟེར་དེ་རྨ་རེད་ད། རྨ་བཟོས་པ་དེ་ལ་རྨ་ཁ་ཟེར། རྨས་སྐྱོན་བྱས་པ་རེད་བ། ད་ཚིག་དགུ་པ་དེ་ཡིན་ད། ས་མ་བཏགས་སྨ། ན་སྨན། བའོ་ཅ་ན་རོ་ཅོ། ས་བཅོས། སྨན་བཅོས། སྨན་བཅོས་ཟེར་ན་མ་གི་བ་ལ་ད་medical treatment བྲིས་འདུག་བ། སྨན་བཅོས་བྱས་དེ་ཡིན་པ་བྱས། ད་ང་ཚོ་སྨན་ཟེར་དེ་ང་ཚོ་ཁ་ལ་ཟ་ཡས་ཀྱི་སྨན་དེ་བྱས། བཅོས་ཟེར་ན་ཨ་ནི་ག་རེ་ཟེར། བསྒྱུར་བཅོས་བཏང་བ། བཅོས་བསྒྱུར་བྱས་པ་ཅིག་རེད་བ། ད་བཅོས་བསྒྱུར་ག་རེ་བྱས་པ་རེད་ཟེར་ན། སྨན་བཏང་ནས་རྨས་སྐྱོན་བྱས་བཞག་པའི་རྨ་དེ་འགྱུར་བ་བཏང་ནས་དྲག་པ་བཟོས་དགོས་རེད་བ། འོ་འདི་བཅོས་པ་རེད་བ། ང་ཚོ་མ་སོང་བཅོས་ཟེར་ན་བཟོ་བཅོས་རྒྱག་པ། བསྒྱུར་བཅོས་བཏང་བ་འདི་འདྲ་ཅིག་ལ་རེད་བ། ད་བསྒྱུར་བཅོས་བཏང་དུས་ཙམ་པ་ལ་སྨན་དང་འབྲེལ་བའི་ཐོག་ནས་སྨན་བཅོས་བྱེད། ག་ས་སྨན་སྤྲད་ནས་སྨན་བཏང་ནས་བསྒྱུར་བཅོས་བཏང་བ་དེ་ལ་སྨན་བཅོས། གོ་སོང་ཨ། འོ་དེ་ལ་སྨན་བཅོས་བྱེད། ད་དེ་ནས་ཚིག་10་པ་དེ་ཡིན་ད། མའོ་ད་མདའ། ར་ག་བཏགས་རྒ་ཡ་བཏགས་རྒྱ་ག་རྒྱག། མའོ་ཁ་ན་མཁན། མདའ་རྒྱག་མཁན། མདའ་རྒྱག་མཁན་ཟེར་ན་མདའ་གཞུ་མཁན་དེ་ཟེར་བ་རེད། རྒྱག་པ་དང་གཞུས་པ་དེ་གཅིག་པ་རེད་བ། ང་ཚོ་ཁ་ནས་རྒྱབ་ཟེར་ཡ་དང་རྒྱག་ཟེར་ངེས། གོ་སོང་ཨ། རྒྱག། ར་ག་བཏགས་རྒ་དེ་རྒྱ་ག་རྒྱག། མདའ་རྒྱག་ལབ་དུས་ཙམ་པ་ལ་ད་ལྟ་བ་བྱེད། ད་རྒྱབ་ཟེར་དུས་ཙམ་པ་ལ་ཨ་ནི་མ་འོངས་པ་དང་འདས་པ་གཉིས་ཀ་གི་སྒྲ་གདངས་གཅིག་པ་རེད་བ། རྒྱབ། མདའ་རྒྱག་མཁན། མདའ་རྒྱབ་པ། མདའ་རྒྱབ་མཁན། འོ་ཡ། ད་དེ་ནས་ཚིག་11་དེ་ཡིན་ད། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་བ་སྐྱོབ། མའོ་ཁ་ན་མཁན། སྐྱོབ་མཁན། ད་སྐྱོབ་མཁན་ཟེར་ན་སྐྱོབ་ཟེར་ན་ཉེན་ཁ་ལས་སྐྱོབ་པ། དཀའ་ངལ་ལས་སྐྱོབ་པ། གོ་སོང་ཨ། སྡུག་བསྔལ་ལས་སྐྱོབ་པ། སོ་སོ་ལ་དཀའ་ངལ་རྙོག་དྲ་དང་ཟང་ངེ་ཟིང་ངེ་ན་དེ་ལ་ཕ་ཨ་ནི་རོགས་པ་བྱས་ནས་དེ་ནས་ཐར་པ་བཟོས་པ་ཅིག་ལ་ཐར་ཡས་ལ་ཐབས་ཤེས་བྱས་པ་དེ་ལ་སྐྱོབ་པ་ལབ་རེད་བ། མཁན་ལབ་ན་དེ་འདྲའི་ལས་ཀ་བྱེད་མཁན། དེ་འདྲའི་སྐྱོབ་མཁན་དེ་ལ་མཁན། གོ་སོང་ཨ། འོ་དེ་རེད། མཁན་ཟེར་ནམ་རྒྱུན་ང་ཚོ་ཨེག་ཊར་དེ་ལ་རེད་བ། ཨེག་ཊར་དེ་ལ་གོ་གི་རེད་བ། ཨེག་ཤན་དང་ཨེག་ཊར་གཉིས་ཡོད་རེད་བ། དེ་ནང་སྐྱོབ་ཟེར་བ་དེ་ཨེག་ཤན་བྱེད། མཁན་ཟེར་དེ་ཨ་ནི་ཨེག་ཊར་འདྲ་བོ་ཆགས། ད་ཨེག་ཤན་དེ་ལ་ཨེག་ཤན་དེ་དང་མཐུན་པའི་ཨ་ནི་ཨེག་ཊར་དེ་ལ་ཨ་ནི་སྐྱོབ་མཁན་ཟེར་ལབ་རེད། ད་དཔེ་འདྲ་བོ་ཆ་བཞག་ན་སེབ་ལབ་པ་ཡིན་ན། འདི་རེད་བ། ཨེག་ཤན་རེད་བ། སེབ། སེབ་ལབ་ན་ཨེག་ཤན་བྱེད། སེ་ཝར་ལབ་ན་ཨེག་ཤན་དེ་དང་ཚིག་མཐུན་པའི་གི་ཨ་ནི་ཨེག་ཊར་ལ་གོ་སོང་བ། སེབ། སེབ། སེ་ཝར། Action and actor ཆགས་སོང་བ། སེ་ཝར་ལབ་ན་ཨེག་ཊར་རེད། སེབ་ལབ་ན་ཨེག་ཤན་རེད་བ། འོ་འདི་འདྲ་འདྲ་བོ་ཆགས་པ་རེད། སྐྱོབ་མཁན། ཁ་ལག་ཟ་མཁན། ཨ་ནི་གཞས་བཏང་མཁན། འདི་ནི་ང་ཚོ་ཡོད་བ། འོ་དེ་རེད། ད་རྩོད་པ་བརྒྱབ་པ་བྱས། རྩོད་པ་བརྒྱབ་པ། རྩོད་པ་བརྒྱབ་པ་ཟེར་བ་ཡིན་ན་ད་ང་ཚོ་ཅིག་ག་ལབ་དགོས་རེད། དམའ་ས་དེ་བཤད་ན་སྤུ་གུ་རེ་བྱས་ན་སྤུ་གུ་ཕར་རྩོད་བརྒྱབ་པ་དེ་ལ། རྩོད་བརྒྱབ་པ་དེ་ལ་རྩོད་པ་བརྒྱབ་པ་བྱས། ཡང་ཚིག་ཡར་ཐོགས་སུ་བཏགས་པ་ཡིན་ན་རྩོད་པ་ཟེར་ཙམ་པ་ལ་ནི་ཡང་སེམས་ཀྱི་ཁོང་ཁྲོ་ཟ་ནས་འདི་འདྲའི་ཞིག་ཕར་ཚུར་སྐད་ཆ་མ་ཡིན་པ། ཡང་སོ་སོའི་གི་རྒྱུ་མཚན་དང་འདི་འདྲའི་ལ་ཕར་གཏུགས་ནས་གྲོས་བསྡུར་བྱས་ནས་ཨ་ནི་སུ་རེད་དོ་སུ་རེད་མི་འདུག་འདི་འདྲའི་ལ་ཡང་རྩོད་པ་བརྒྱབ་པ། འདི་འདྲའི་གོ་ཐོག་ཏུ་བ། རེད་བ། ཨ་ནི་ཨ་བན་ཨར་གིའུ་ཟེར་དེ་རེད་བ། ད་ཨིན་ཇི་ནང་ལ་ཨར་གིའུ་ཡང་ན་ཌི་བེཊ་དེ་འདྲ་ཆགས་རེད་བ། རྩོད་པ་བརྒྱབ་པ་བྱས། ཡ་ད་ཕོ་བྲང་རེད་ད། རྩོད་པ་བརྒྱབ་པ་ངས་སྦྱོར་ཀློག་རྒྱག་ཟེར་རྒྱག་མ་ཟ། རྒྱག་ཡོད་མ་རེད། ད་འདི་རེད་ད། སྦྱོར་ཀློག་རྒྱག་ན། ར་ཙ་བཏགས་རྩ་ན་རོ་རྩོ་ད་རྩོད། ར་ཙ་བཏགས་རྩ་ན་རོ་རྩོ་ད་རྩོད། པ། བའོ་ར་ག་བཏགས་རྒ་ཡ་བཏགས་རྒྱ་བ་རྒྱབ། པ། རྩོད་པ་རྒྱབ་པ་ཆགས་སོང་ཨ། འོ་ཡ། ད་འདི་ནས་13་པ་དེ་ཡིན་ད། ཕ་ན་རོ་ཕོ། བ་ར་བཏགས་བྲ་ང་བྲང་། ཕོ་བྲང་། ཕོ་བྲང་ལབ་པ་ཡིན་ན་ཕེ་ལེས་རེད། ཕེ་ལེས། ང་ཚོ་ཕེ་ལེས། ད་ནམ་རྒྱུན་ད་ཕེ་ལེས་དེ་མང་ཆེ་ད་ཀིང་ཕེ་ལེས་འདྲ་བོ་ཆགས་འགྲོ་གི་རེད་བ། འོ་རེད། རྒྱལ་པོའི་ཕོ་བྲང་ཟེར་བ་ཆགས་འགྲོ་གི་རེད་བ། ཕོ་བྲང་གཅིག་པུ་ལ་ཙམ་པ་ནི་རྒྱལ་པོའི་ཕོ་བྲང་། ཨ་ནི་ད་དཔེར་ན་ང་རང་ཚོ་བརྩིས་པ་ཡིན་ན་སྐུ་མདུན་ཡིད་བཞིན་ནོར་བུ་ཕོ་བྲང་ཟེར་ཡོད་རེད་བ། འོ་དེ་རེད། ང་ཚོ་དཔེར་ན་ང་ཚོ་ལྷ་ས་ཟེར་གྱི་འདུག་བ། ལྷ་ས་དེ་ལ་ཕོ་བྲང་པོ་ཏཱ་ལ་ཟེར་གྱི་འདུག་བ། བོད་ཀྱི་རྒྱལ་ས་ལྷ་ས་ལ་ཡ་པོ་ཏཱ་ལ་གི་ཨ་ནི་པར་དེ་འདྲ་འདུག་བ། ནམ་རྒྱུན་ང་ཚོ་ལྷ་ས་ཟེར་ན་ས་ཆ་དེ་གི་གྲོང་ཁྱེར་ཁོ་རང་དེ་ལ་ལྷ་ས་བྱས། ཨ་ནི་ལྷ་ས་དེ་ལ་ཡོད་པའི་གི་ཕ་གི་ཁང་པ་ཆེན་པོ་ནམ་ཤར་གྱི་འདུག་ང་ཚོ་སྐད་གྲགས་ཆེན་པོ་ཁང་པ་དེ་ལ་ལྷ་ས་ལྷ་ས་ཟེར་དེ་འདི་པོ་ཏཱ་ལ་བྱས། དེ་ཁང་པ་དེ་གི་མིང་ལ་པོ་ཏཱ་ལ་བྱས། ཁང་པ་དེ་ཡོད་ས་གི་གྲོང་ཁྱེར་དེ་ལ་ལྷ་ས་བྱེད། བྱེད་དུས་ཙམ་པ་ད་པོ་ཏ་ལ་གི་མིང་ལ་མི་མང་ཆེ་གིས་ད་ལྷ་ས་ལྷ་ས་ལྷ་ས་འདི་ས་ཆ་དེ་ཕ་གི་ལྷ་ས་ན་པོ་ཏ་ལ་ཁོ་རང་ཡོད་ས་ས་ཆ་འདི་ལྷ་ས་ལ་ཡོད་པ་ཡིན་ཙང་ལྷ་ས་ལྷ་ས་ཟེར་གི་འདུག་ཨ། འོ་ད་གང་ལྟར་འདི་པོ་ཏ་ལ་དེ་ལ་ཕོ་བྲང་པོ་ཏ་ལ་ཟེར། གོ་སོང་ཨ། ཡང་ག་རེ་ཟེར་དགོས་རེད། ལུང་པ་ལ་རྒྱལ་པོ་དང་རྒྱལ་མོ་འདྲ་པོ་བརྩིས་པ་ཡིན་ན་འདི་ཚོ་བསྡད་ས་གི་ཁང་པ་དེ་ཕོ་བྲང་ཟེར་ན་མདོར་བསྡུ་ན་བསྡད་ས་དེ་རེད་བ། ཁང་པ་དེ་རེད་བ། འོ་ཡ། ད་དེ་ནས་ཁྲིམས་དཔོན་ཟེར། ཁྲིམས་དཔོན་ལབ་པ་ཡིན་ན་ཁྲིམས་ལབ་པ་ཡིན་ན་ང་ཚོ་དེ་འདི་རེད་ག་ས། རྩ་ཁྲིམས། རེད་བ། རྩ་ཁྲིམས་ཡིག་ཆ་དང་མཐུན་པ་གི་ད་འདི་ཚོ་གི་ཁྲིམས་འདི་ཚོ་ལ་ཡ་རྩ་ཁྲིམས། རེད་བ། རྩ་ཁྲིམས་འདི་ཚོ་ལ་ཡ་ཁྲིམས་ལབ་ཤག་ད་ཚིག་མདོར་བསྡུས་རེད་བ། ད་དཔོན་ལབ་དུས་ཙམ་པ་ལ་རྩ་ཁྲིམས་དེ་ལ་ལས་ཀ་བྱེད་མཁན་གྱི་ད་ང་ཚོ་གཏེར་དཔོན་འདི་ཚོ་ལ། གཏེར་དཔོན་ཟེར་ན་ད་གཙོ་བོ་འདི་ཚོ་ལ་ཨ་ནི་དཔོན་པོ་ཟེར་ཅིག་ལབ་ཀྱི་རེད་བ། ང་ཚོ་ལས་ཀ་བྱེད་མཁན་གྱི་གཙོ་བོ་དེ་ང་ཚོའི་དཔོན་པོ་ཡིན་ལབ་ཀྱི་ཡོད་བ། འདི་ནང་བཞིན་ཁྲིམས་ཀྱི་ཕ་གི་ལ་ལས་ཀ་བྱེད་མཁན་གཙོ་བོ་དེ་འོ་དེ་ལ་དཔོན་པོ་བྱེད། ད་ཁྲིམས་ཀྱི་ལས་ཀ་བྱེད་མཁན་གཙོ་བོ་དཔོན་པོ་དེ་དང་མཉམ་པོ་བསྡོམས་ཡོང་དུས་ཁྲིམས་དཔོན་ཟེར་ལབ་ཡོང་དུས་མདོར་བསྡུས་ཙམ་པ་ལ་ང་ཚོ་མ་སོང་ན་འདི་རེད། ཁྲིམས་རྩོད་པ་ནང་གི་གཙོ་བོ་ཡིན། ད་ང་ཚོ་ཨིན་ཇི་ནང་ལ་ཇཇ་ལབ་ཡ་དེ་རེད་བ། འདི་འདྲ་ཅིག་ལ་ཡ་ཁྲིམས་དཔོན་ཟེར་གོ་སོང་བ། གོ་སོང་བ། ད་ཁྲིམས་རྩོད་པ་ཅིག་རེད་དེ་བ་རེད་གོ་བ། ཁྲིམས་རྩོད་པ། ཁྲིམས་རྩོད་པ་ལབ་ན་ད་ཁྲིམས་ཀྱི་ཐོག་ནས་ཁོ་ཚོ་མཁས་པ་ཆགས་བསྡད་ཡོད་ཙང་། ཁྲིམས་དང་ཐུག་པའི་གི་རྙོག་དྲ་བྱུང་ན་ལམ་སང་ཁོ་ཚོས་གི་ཁྲིམས་ལ་མིག་ལྟ་ནས་ཨ་ནི་མི་དེ་གི་ལས་ཀ་བྱེད་སྟངས་དང་ཁྲིམས་དང་ཕར་ཚུར་བལྟས་ནས་ཁྱེད་རང་ནག་ཉེས་ཕོག་ཤག་ཁྱོད་ནག་ཉེས་ཕོག་མི་འདུག་ཁྱོད་རང་འགྲིག་ས་རེད། དེ་འདྲ་འགྲིག་ས་རེད་ཟེར་གི་ད་ཐག་གཅོད་དེ་ངེད་ཀྱི་ད་གཙོ་བོ་མི་དེ་ཚོ་གཙོ་བོ་དེ་ཚོ་ལ་ཁྲིམས་རྩོད་པ་ཟེར་ལབ་རེད་བ། འོ་དེ་འདྲས་ཀྱི་ཨ་ནི་ཕ་གའི་ཁྲིམས་རྩོད་པ་ནང་གི་ད་གཙོ་བོ་དེ་ལ་ཁྲིམས་དཔོན་ཟེར་གོ་སོང་ཨ། ཡ་ཡ། ད་དེ་ནས་ད་ག་རང་རྫོགས་ཤག་དེ་ནས་བདུན་ཕྲག་གཅིག་གི་རང་སྦྱོང་དེ་དེ་རེད། ཨ་ནི་རྗེས་མ་དེ་བྱེད་དགོས་རེད་བ། བདུན་ཕྲག་རྗེས་མ་ལ་ང་ཚོ་རྫོགས་དགོས་རེད་བ། འོ་ཡ། ཨ་ནི་ད་ག་ཡིན།